and health for beings is Tenzin Gyatso, Chenrezig in person. May his life be secure for hundreds of kalpas. With this prayer and with immense pleasure, I welcome all of you to this very special event here at the Tibetan Children's Village. We are most fortunate to have amidst us today three Nobel Peace Laureates, His Holiness the Dalai Lama, Honorable Shirin Ebadi, and Honorable Jody Williams. We also have today here the Sikyong Dr. Lobsang Sangay and his cabinet members, and the delegation of the Nobel Women's Initiative. On behalf of the staff and children of Tibetan Children's Village and the representatives from the 19 Tibetan schools who have come here for the inter-school dialectic meet organized by the Department of Education, I am deeply honored to extend my warmest greetings and welcome you all to TCV School. Without saying anything further, I first of all now request His Holiness to say a few words. ད་དེ་ཐོག་མར་ད་རྣམ་པ་གཉིས་ཀྱིས་དེ་བཀའ་སློབ་གསུང་བཤད་བྱུང་ན་བསམ་ནས་ངའི་བསམ་ཚུལ་འདི་རེད། ད་དེ་སློབ་གྲྭ་ཁག་ཁ་ཤས་ཅིག་ནས་བོད་ཕྲུག་དེ་ད་མཚན་ཉིད་རིགས་ལམ་ཆེད་མངགས་ད་སྦྱང་ཡག་ཅིག་བྱས་ནས་དེ་ཡང་དུས་ཡུན་ག་ཚོད་སྦྱངས་པ་རེད། ད་ལྟ་བར་དུ་ཉི་མ་ག་ཚོད་ཕྱིན་པ་རེད། ཉི་མ་དྲུག་མ་གཞི་སློབ་གྲྭ་སོ་སོར་བསླབ་ཀྱི་ཡོད་རེད་མ་རེད། སློབ་གྲྭ་སོ་སོར་བསླབ་ཀྱི་ཡོད་རེད་མ་རེད། རིགས་ལམ་བསླབ་ཀྱི་ཡོད་རེད་པ། ཁྱེད་ཚོ་སློབ་གྲྭ་ཁག་ནས་ཡོང་བ་རེད་པ། རེད་པས། སློབ་གྲྭ་ཁག་དགེ་རྒན་ཆོས་དགེ་རེད་པས། སྔོན་ལ་ད། དེ་ཡང་ད་ཚེ་ཁྱེད་རང་གཉིས་ཆེད་མངགས་འདུག་སེ་ཕེབས་པ་རེད། བྱས་ཙང་ལོ་མང་པོ་ངོ་ཤེས་པ་རེད། དངོས་གནས་དྲང་གནས་ཀྱི་འགྱུར་བ་མེད་པའི་གྲོགས་པོ་ཡིན། བྱས་ཙང་ད་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་འདིའི་སྒང་གི་ཅིག་ད་མི་ཅིག་འཚེ་བའི་ཐོག་ནས་དཀའ་ངལ་འཕྲད་བསྡད་མཁན། ཅིག་ད་ག་ནང་བཞིན་གྱི་དྲང་བདེན་མིན་པའི་ཐོག་ནས་དཀའ་ངལ་འཕྲད་བསྡད་མཁན། ཅིག་ཕྱོགས་དང་རིས་སུ་མ་ཆད་པ། ཐུགས་ཁུར་བཞེས་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན་ད། ཅིག་ཉམ་ཐག་པ། དཀའ་ངལ་འཕྲད་བསྡད་མཁན་དེ་ཚོ་འཕྲད་དེ། ཕལ་ཆེར་སྐྱབས་མེད་མགོན་མེད་བཟོ་ཅིག་རེད། ཅིག་དབང་ཡོད་མཁན། སྟོབས་འབྱོར་ཡོད་མཁན་དེ་དེ། ཁོ་རང་ཚོ་ཡང་ཅིག་ཝརལ་རུབ་ཅིག་བྱས་བྱས། སྐྱོ་པོ་དེ་ཐུག་མི་འདུག་ག་ཙི་ད་དེ་འདྲ་ཅིག་གི་སྐྱབས་མེད་མགོན་མེད་ཉམ་ཐག་ངང་གནས་བསྡད་མཁན་དེ་ཚོའི་གྲས་ལ། ད་ཅིག་དམིགས་བསལ་གྱི་ཕ་གིའི་ད་ག་སོང་རེད་ཕ་གིའི་དོ་སྣང་བྱས། ཨ་ནི་རོགས་རམ་བྱས་བྱེད་དུས། ལག་ལེན་ངོ་མའི་ཐོག་ནས་ཕ་གིའི་ནུས་པ་ཐོན་པ་གང་མ་བྱུང་ན་ཡང་། ཅིག་བསམ་བློའི་ནང་ལ་ཁྱད་པར་ཆགས་ཡོད་རེད་བ། ཅིག་དེ་དོ་སྣང་བྱེད་མཁན་ཞིག་འདུག་བསམ་པ་ཅིག་ཁོ་ཚོ་སུ་ཡོད་རྒྱུ་མཁན་སུ་ཡོད། ག་འོ་ད། གཅིག་གིས་ད་ཉུང་དྲགས་ཡོང་རྒྱུ་མཁན། འོ་ད་འགྲིག་ཤག་འོ་འགྲིག་ཤག་འགྲིག་ཤག་འགྲིག་ཤག་ས་དེ་འདྲ་ཡིན་དུས། དངོས་གནས་རང་ཅིག་སངས་རྒྱས་པའི་ཆོས་ཀྱི་ནང་ནས་དམན་ལ་ལྷག་པར་བརྩེ་བ་ཟེར་ཡོད་རེད། དེ་ཁྱེད་རང་ཚོས་ལག་ལེན་བཀལ་གྱི་ཡོད་རེད། ཟེར་ང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བོད་དོན་ཐོག་ལ་ཡིན་ནའི་དམིགས་བསལ་གྱི་ད་ཐུགས་སྣང་དང་ཨ་ནི་རྒྱབ་སྐྱོར་གནང་གི་ཡོད་རེད། བྱས་ཙང་ང་ཚོ་ཆ་བཞག་ནས་དཀའ་ངལ་ད་ཞེ་དྲག་ཡོད་དེ་ཡིན་ནའི་ང་ཚོའི་བདེན་པའི་འཐབ་རྩོད་དེ་བདེན་པའི་བདེན་རྒྱབ་གནང་མཁན་མང་པོ་ཞིག་ཡོད་བསམ་པ་ཞིག་སེམས་ལ་དྲན་དུས་སེམས་ལ་ཡ་ཚོར་བ་མི་འདྲ་ཞིག་སླེབས་ཀྱི་འདུག་བ། ཙང་དེ་འདྲ་ཡིན་དུས་ང་བོད་པ་ཅིག་ཡིན་པའི་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ཀྱང་ནི། ཨ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས། ང་ཚོ་རྟག་པར་རེ་གཅིག་གིས་གཅིག་ལ་ཀྱག་ཀྱག་བྱེད་རེས་བྱེད་ཡ། རྩེད་མོ་རྩེ་ཡ། ཅེས་དངོས་གནས་གྲོགས་པོ་ཞེ་པོ་ཅིག་འདི་གནང་ཚར་ཡིན། ཅེས་ཐུགས་རྗེ་ཆེ་ཞུ་ཡིན། ཡ་ད་ངས་ལ་ད། སྤྱི་ཡོངས་ལ་ཡང་ང་དམིགས་བསལ་ཞུ་ཡ་གང་ཡང་མེད། གཙོ་བོ་ཁོ་ན་ཉིད་དེ་གསུང་བཤད་ཅིག་གནང་། ཨ་ནི་གཞུག་གུ་དེ་དྲི་བ་དྲིས་ལན་ཏོག་ཙམ་གནང་ཐུབ་ན་བསམ་ནས། གང་ལྟར་ཉམས་མྱོང་ཅན་ཆགས་བསྡད་ཡོད་རེད།对吧། ཁོ་རང་ཆ་བཞག་ན་ཨི་རན་ནས་བཙན་བྱོལ་བ་ཞིག་བཞུགས་ཡོད་རེད། ཁོ་རང་གི་ནང་མི་ཚོ་ལ་དཀའ་ངལ་འཕྲད་བསྡད་མཁན་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དཀའ་ངལ་ཡོད་རེད་དེ། ཡིན་ནའི་དཔེ་སེམས་ཤུགས་མ་ཆག་པ་བྱས་བྱས། ད་ལོ་མང་པོ་ད་འདུག་སེ་དཀའ་ལས་རྒྱབ་བསྡད་ཀྱི་ཡོད་རེད། ཁོང་ཆ་བཞག་ན་ཅིག་ད་ག་སོ་རེད་པ་གི་དམག་དུས་ལ་ཡང་ཨ་ནི་ས་འོག་ལ་ཡང་འབོམ་བཞག་བྱས། འབར་རྫས་བཞག་བྱས། མི་རྐང་པ་འདུག་སེ་བསྡད་པ་ད་ག་ཨ་ནི་འབར་རྫས་ཁྱེར་ནས་སྐྱོན་བྱས་ཅིག་ད་དེ་ཚོའི་གྲས་དེ་དམག་དུས་ཁོ་རང་མ་ཡིན་པའི་དམག་དུས་ལ་འདུག་སེ་སྦས་བཞག་པའི་ཨ་ནི་ས་འོག་གི་འབར་རྫས་དེ་ཨ་ནི་སྤྱིར་བཏང་མི་དེ་ཚོ་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཨ་ནི་འབར་རྫས་ཁྱེར་བྱས་ཅིག་ལུང་པ་མང་པོའི་ནང་ལ་ཡང་མི་རྐང་པ་མེད་བསྡད་པ་དེ་འདྲ་མང་པོ་འདུག་ག་ད་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། དམག་རྒྱབ་པའི་ཁ་ཐུག་ལ་གཅིག་གིས་གཅིག་གི་ད་དགྲ་བོའི་འདུ་ཤེས་བཞག་ནས་ཨ་ནི་གསོད་རེས་བཏང་གི་ཡོད་རེད། ད་དེ་ཐབས་ད་སྐྱོ་པོ་ཞེ་དྲག་རེད། དེ་ཡོང་གི་རེད་པ། ཨ་ནི་ས་འོག་ལ་ཡ་འབར་རྫས་སྦས་བཞག་པ་དེ་ཚོ་གྲས་དེ་སྤྱིར་བཏང་གི་ད་མི་དེ་འདྲས་ཨ་ནི་ལྷག་པར་ཅིག་སྤུ་གུ་དེ་འདྲས་ཕར་རྩེད་མོ་རྩེ་དེ་འདྲ་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་འབར་རྫས་བྱས་དེ་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད་པ། བྱས་ཙང་ཁོང་གིས་དམིགས་བསལ་གྱི་ད་དེའི་ཐོག་ལ་ལས་འགུལ་བཙུགས་བྱས། འདི་འདྲ་རེད། བྱས་ཙང་ཨ་ནི་ཉམས་མྱོང་ཡོད་བསྡད་པ་འདི་འདྲ་ཡིན་དུས། ང་ཚོ་ད་བོད་པ་སློབ་གྲྭ་ཕྲུ་གུ་ང་ཚོ་མི་རབས་ད་གཞོན་པ་དེ་ཆགས་བསྡད་ཡོད་རེད། མ་འོངས་པའི་རེ་བ་རྒྱག་ས་དེ་ཁྱེད་རང་ཚོ་གཞོན་པ་དེ་དེ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ཅིག་ཁོ་རང་ཚོ་ད་ཉམས་མྱོང་ཡོད་བསྡད་པ་ཚོའི་ཉམས་མྱོང་དེ་ཁྱེད་རང་ཚོས་ཅིག་གོ་གཞུག་དེ་དྲི་བ་དྲིས་ལན་བྱས་ནས་བྱས་པ་ཡིན་ན་ཕན་ཐོགས་མི་ཡོང་ངམ་བསམ་དྲན་སོང་། ཁོ་ནི་ས་ཐག་རིང་པོ་འདི་འདྲ་ཞིག་ལ་ཚུར་ཕེབས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཕེབས་པའི་གཞུག་གུ་དེ་ང་ཚོ་ཅིག་མཛད་སྒོ་རྐྱང་རྐྱང་མ་ཡིན་པའི་ཅིག་སློབ་གྲྭ་ཕྲུ་གུ་ཚོ་ཐུག་ནས་བཀའ་སློབ་བྱུང་ན་བསམ་ནས་ངའི་བསམ་ཚུལ་དེ་རེད། ད་ངས་ལ་ཁྱེད་རང་གཉིས་དེ་ག་སོང་རེད། ད་ཐད་ཀར་འབྲེལ་བ་གང་མི་འདུག་དེ་ང་དེ་སྐད་ཆ་ཏོག་ཙམ་བཤད་ཀྱི་ཡིན་ད། ཡ་ད། ཁྱེད་རང་ཚོ་ད་མཚན་ཉིད་རིགས་ལམ་བལྟས་བྱས། དེ་ཡིན་ན་དེ་ཡིན་པས་ཁྱབ་ཐལ། དེ་ཡིན་ན་དེ་ཡིན་དགོས་པའི་ཕྱིར་ཟེར་འདྲ་ལབ་དུས་ཙང་ནས་དེ་བྲོ་བ་རུ་ཞིག་འདུག་མི་འདུག་ག་གཅིག་འདུག་གས། གཅིག་ཚོར་བ་རུ་ཞིག་འདུག་གས། ཨ་ནི་ག་ལེ་ག་ལེ་ལ་ཡ་ད་ཁོ་བཟོ་ལྟ་ག་འདྲ་བཟོས་སམ་དྲན་འདུག་གས། འདུག་གས། ས་སློབ་སྦྱོང་བྱེད་པའི་སྐབས་ལ་དེ་དགོས་རེད་ད། ཤེས་སོང་ཨ། ཅིག་སློབ་སྦྱོང་བྱེད་པའི་སྐབས་ལ་དཔེ་ད་ཧམ་པ་ཚ་ཚ། བོད་ཀྱི་ཕ་ནས་ཁས་ལེན་བྱས་བཞག་པ་དམ་བཅའ་རུ་ཅིག་བཟུང་བཞག་པ་ཁོ་དཔེ་ད་མཐའ་སྐོར་རི་སྐོར་བྱས་ནས་གནོད་བྱེད་བཏང་ནས་ཤེས་སོང་ཨ། འགལ་འདུ་སྒྲིག་ཡ། ཕ་ནས་ཚུར་ཅིག་ག་སོག་རེད། ཁས་ལེན་དམ་བཅའ་རུ་ཅིག་ཡོད་བསྡད་པ་དེ་ད་མི་དུ་མ་སོང་ན་དཔེ་སྟོབས་སྐྱོ་ག་འདྲ་སེ་ལོག་ཁུག་འདུག་བསམ་བསམ་བློ་བཏང་ད་ཕ་གིའི་ཁས་ལེན་དེ་བཤིག་དགོས་ཀྱི་རེད། ཤེས་སོང་ཨ། གཞུག་གུ་དེ་ཚ་ཚ་ལབ་དུས་སྐྱིད་པོ་ཞེ་དྲག་རེད་ནི། དེ་གས། ཚ་ཚ་ཟེར་ཚིག་འདི་དོན་དག་གང་ཡིན་ན་ཤེས་མཁན་མེད། ད་ང་ཡིན་ཤེས་མེད། ལབ་ནི་ཞིབ་ལབ་ག་ཅིག་རེད། འགལ་འདུ་བྱེད་པ་ད་ཡིན་རྒྱུ་ཚ་ཚ་ཟེར་ལབ་དུས་ཁས་ལེན་ཤོག་བྱས། བྱས་ཙང་གང་ལྟར་ངས་ད་གིན་ཕ་གི་ཡོད་མེད་ཁྱེད་རང་ཚོ། ཡོད་མ་རེད་པ། ངས་ད་གིན་ཕ་གི་རོབ་ཙམ་ལབ་པ་ཡིན། དེའི་མཚན་ཉིད་རིག་པ་ཟེར་ཞིག་འདུག་ཨ། རིགས་ལམ་གྱི་འགྲོ་སྟངས་ཅིག་རིགས་ལམ་གྱི་འགྲོ་སྟངས་དེ། རིགས་ལམ་འགྲོ་སྟངས་ཁོ་རང་རྐྱང་རྐྱང་འདུག་བལྟས་པ་ཡིན་ན། ང་ཚོ་དཔེ་ཆ་ནང་ལོགས་ལ་ཡ་ད་ཅིག་ཆོས་དང་འབྲེལ་ནས་མར་བཤད་ཀྱི་ཡོད་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བ་ཚོ་ད་ཕལ་ཆེར་སངས་རྒྱས་པའི་ཆོས་དང་འབྲེལ་ནས་བཤད་ཡོང་གི་ཡོད་རེད། རྩ་བའི་མར་ཅིག་རིགས་ལམ་གྱི་འགྲོ་སྟངས་དེ་འདི་ཅི་རེད་གོ། ག་སོག་རེད། ཕ་གི་དངོས་པོའི་རྣམ་གཞག་པའི་ཇི་མ་ཇི་བཞིན་གཏན་ལ་ཕབ་ཡ་ཅིག་བྱས་ཙང་གི་ད་ང་ཚོ་བོད་ལ་ཡ་ནང་ཆོས་རྐྱང་རྐྱང་གི་ཐོག་ལ་ཡ་ད་རིགས་ལམ་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ད་ཆ་ང་ཚོ་རིགས་ལམ་གྱི་འགྲོ་སྟངས་འདི་སློབ་ཚན་ཚང་མའི་ནང་ལ་ཡ་འཇགས་ཐུབ་པ་ཅིག་དང་འགྲོ་ཐུབ་པ་ཅིག་དེ་ཡང་ད་ང་ཚོ་ད་བོད་ཁྱིམ་ཡིན་པའི་ད་དེ་ད་སུམ་རྟགས་རྟགས་གསལ་བཏང་ནས་འགྲོ་ཡ་རུ་གཅིག་འདི་ཡིན་ད་བ་ཚན་རིག་ད་ག་སོག་རེད། ཐ་སྙད་དེ་བོད་སྐད་ནང་ལ་མེད་པ་ཡིན་དུས་ཙང་ནས་ཐ་སྙད་དེ་དབྱིན་ཇིའི་ཚིག་བེད་སྤྱོད་བྱས། ཡིན་ནའི་ད་དེ་ཡིན་ན་དེ་བས་ཁྱད་མཚར་ཟེར་རོ། ཁྱབ་མཐའ་དེ་ཚན་རིག་གི་ག་སོག་ད་སྡེ་ཚན་དེ་འདྲ་གི་ནང་ལ་ད་རྟགས་གསལ་བཏང་ཡ་ཅིག་གི་གང་ལྟར་ང་ཚོ་དེ་འགོ་ཚུགས་བྱས་བྱེད་བསྡད་ཀྱི་ཡོད་རེད། ཟེར་ངས་དེ་གི་ཕ་གིར་ལས་སྐད་ཆ་བྱུང་ལ། ད་ཚན་རིག་པ་དེ་འདྲས་ད་འདས་པའི་ལོ་30་རིང་ལ་ཡ་ད་ཅིག་ཚན་རིག་པ་མཉམ་དུ་ལ་བགྲོ་གླེང་བྱེད་ཡ་དེ་འདྲས་ད་ལོ་30་ལྷག་ཙམ་བྱས་པ་རེད། སྐབས་རེ་བའི་ལོ་གཅིག་ལ་ས་ཆ་འདྲ་མི་འདྲ་ལ་ཚར་གཉིས་ཙམ་དེ་འདྲས་ཡོང་གི་འདུག་སྐབས་རེ་ཡང་ལོ་གཉིས་ཙམ་ནང་ལ་ཚར་རེ་ཙམ་འདྲས་བྱས། གང་ལྟར་ང་སླེབས་པ་དེ་འདྲ་ཞིག་རེད། ཡང་ང་མ་སླེབས་པའི་ཡང་ཚན་རིག་པ་ཁོ་རང་ཚོས་ཡང་ཚོགས་བྱས་གོ་བསྡུར་བྱས་དེ་འདྲས་ཧ་ལམ་ད་ལོ་ལྟར་རེ་བཞིན་ཡོད་ས་ཞིག་རེད། བྱས་ནས་དེ་འདྲས་ཀྱི་ཚན་རིག་པ་མཉམ་དུ་ང་ཚོ་ཐུག་ནས་སྐད་ཆ་བཤད་བྱེད་དུས་ཙང་ནས་ཕྱོགས་གཅིག་ནས་གོ་བསྡུར་བྱེད་ཡག་གི་དོན་རྩ་དེ་ང་ཚོ་ཐུན་མོང་གི་ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་ལེན་མཁན་ཡིན་ནའི་རེད། ཆོས་ཁས་བླངས་མཁན་ནང་ལ་ཡིན་ནའི་ཆོས་ལུགས་འདྲ་མི་འདྲ་ཡོད་བསྡད་པ་ཡིན་དུས་ཙང་ནས་དམིགས་བསལ་ཆོས་དང་མ་འབྲེལ་བྱས་བྱས་ཅིག་སེམས་ཁམས་རིག་པའི་སྐོར། ཨེ་ནི་ཅིག་ཕི་སིག་སི་ཅིག་དེ་ཚོའི་གྲས་དེ་ད་གོ་བསྡུར་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔེར་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཚོའི་གྲས་དེ་ད་འདུག་ང་ཚོ་མར་གོ་བསྡུར་རུ་བྱས་ནས་རྒྱུས་རུ་ཆགས་བྱས་འདུག་འབྲེལ་བ་རུ་བྱས་ཡོང་དུས་དངོས་གནས་དྲང་གནས་དབུ་མའི་ལྟ་བ་གཏན་ལ་ཕབ་ཡག་ལ་ཡ། ནུབ་ཕྱོགས་པའི་ཚན་རིག་སློབ་སྦྱོང་བྱེད་པའི་མི་གཅིག་ལ་ཡ་ཀོན་ཊམ་ཕི་སིག་སི་ཞེས་ལབ་པ་ཡིན་ན་ལམ་སང་ཤེས་ཐུབ་ཡག་ཅིག་ཡུལ་གྱི་ངོས་ནས་མ་གྲུབ་པ། ཐ་སྙད་བཏགས་པའི་སྒོ་ནས་ཟེར་ཡ་དེ་ད་ཚན་རིག་པས་བཤད་ཀྱི་ཡོད་མ་རེད། ཟེར་ཕར་བཏགས་དོན་བཙལ་དུས་རྙེད་ཡ་ཁྱོན་ནས་མི་འདུག་ད་ཧ་ལམ་མེད་པའི་བཟོ་ཅིག་ལ་ཡ་བརྩིས་བསྡད་ཀྱི་འདུག་ག་སངས་རྒྱས་པའི་གཞུང་ནས་ཨེ་ནི་བཏགས་དོན་བཙལ་ནས་མི་རྙེད་པ་དེ་ཡིན་དུས་ཙང་ནས་སྡོམ་རྒྱག་ཡ་དེ་ཨེ་ནི་ཐ་སྙད་ཀྱི་དབང་གིས་ཡོད་པ་ཅིག་ད་གྲུབ་ཡོང་གི་ཡོད་རེད་བ། དེ་ཙང་ད་དེ་དངོས་གནས་དྲང་གནས་ཀོན་ཊམ་ཕི་སིག་སི་ནང་ཆ་བཞག་ནས་ད་ཀོན་ཊམ་ཕི་སིག་སི་བཤད་བསྡད་མཁན་དེ་ཚོའི་གྲས་དེ་བཏགས་དོན་བཙལ་ནས་མ་རྙེད་པའི་ཁ་ཐུག་ལ་ད་ཡོད་ནི་ཡོད་རེད། ཕན་གནོད་ནི་འདྲེས་བསྡད་ཀྱི་འདུག་ད་ག་འདྲ་ཡིན་ན་བསམ་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། སངས་རྒྱས་པའི་ཆོས་ནང་རྒྱ་གར་ནང་ལ་ཡ་ག་ད་ལོ་སྟོང་ཕྲག་ད་གཉིས་ལྷག་ནང་ནས་ག་ད་བཏགས་དོན་བཙལ་ན་རྙེད་རྒྱུ་མེད་ཐལ་བ། ད་དེ་ཐ་སྙད་ཀྱི་དབང་གིས་ཡོད་པ་ཟེར་མཁན་དེ་ཐ་སྙད་ཟེར་ཡ་ཟེར་མཁན་དེ་རྒྱ་གར་ནང་ལ་གཙོ་བོ་ད་ནང་པའི་གྲུབ་མཐའི་ནང་ལ་རེད། ད་འདུག་བྱས་ནས་ཐོན་ཡོང་གི་འདུག་བ། དེ་ཚ་བ་དེ་འདྲ་ཡིན་དུས་ཨོ་དེ་ཚོའི་གྲས་དེ་ཞེ་དྲག་བསྡད་འདུག་ཅིག་ཚན་རིག་པ་ཚོ་ཡིན་ནའི་དམིགས་བསལ་དོ་སྣང་ལས་ཡ། ང་ཚོ་སངས་རྒྱས་པའི་ཆོས་པའི་ངོས་ནས་ཆ་བཞག་ནས་ད་དངོས་གནས་དྲང་གནས་ཚན་རིག་ནས་བཤད་བསྡད་ཡ་དེ་ད་ཨ་ནི་ནང་པའི་གཞུང་ནས་གསུངས་བཞག་པ་དེ་ཏག་ཏག་དཔེ་ར་རུ་འཕྲོད་ཡོང་དུས་ཙང་ནས་ཁོ་ངེས་པ་ལྷག་པོ་རྙེད་ཡ་བཟོ་འདྲ་ཅིག་ཨ་ནི་ལྷག་དོན་སེམས་ཁམས་རིག་པའི་སྐོར་འདི་ད་ཨ་ནི་ནུབ་ཕྱོགས་པའི་ད་སེམས་ཁམས་རིག་པ་ད་ཞེ་དྲག་ཚད་དམའ་པོ་རེད། རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དེ་ཞེ་དྲག་ཚད་མཐོ་པོ་རེད་ཤག་ད་རྒྱ་གར་ལ་སེམས་ཁམས་རིག་པ་ཚད་མཐོ་པོ་ཞེ་པོ་ཅིག་ཡོད་རེད་དེ། ད་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ནང་ལོགས་ལ་ཅིག་དེ་ཞེ་དྲག་ཞེ་དྲག་དོ་སྣང་ཟེར་མཁན་བྱེད་ཀྱི་མི་འདུག་ག་ད་མི་སློབ་སྦྱོང་སེམས་ཁམས་རིག་པ་ཐེ་བའི་ཅིག་ཆོས་ཀྱི་ཅིག་ལྟ་གྲུབ་གཏིང་ཟབ་པོ་དེ་ཚོའི་གྲས་སློབ་སྦྱོང་ཡོད་པ་རེ་ཟུང་རེ་ཟུང་ནི་ཡོད་ཤས་ཆེ། རེད་མ་གཏོགས་མང་ཆེ་གིས་ཅིག་སྨོན་ལམ་རྒྱབ་བསྡད་ཡ་རེད་ཅིག་དང་འདོན་པ་འདོན་བསྡད་ཡ་རེད་ཅིག་མ་གཏོགས་ཨེ་ནི་ཞེ་དྲག་ཞེ་དྲག་མཁན་མི་འདུག་ག་ཨེ་ནི་ནང་པའི་ཡུལ་གྲུ་ཅིག་འབར་མ་དང་ཐའི་ལེན། ཨེ་ནི་ པཱ་ལིའི་ཆོས་བརྒྱུད་འཛིན་མཁན་དེ་དེ་ཡང་དེ་འདྲས་ཀྱི་རིགས་ལམ་སྐོར་དེ་ཚོ་གྲས་ད་ཅིག་ལྟ་གྲུབ་སྐོར་ཞིབ་ཚགས་པོ་དེ་ཡོད་མ་རེད། སྤྱིར་མིའི་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་གྲས་ད་སངས་རྒྱས་ཀྱི་བསྟན་པའི་གཞི་མ་རེད་ལ། དེའི་སྤུས་དག་པོ་བཞག་ཡོད་རེད་མ་གཏོགས་གཞན་ལྟ་གྲུབ་ཞེ་དྲག་གི་ཞིབ་ཚགས་པོ་དེ་མི་འདུག་ག། ག་རེ་ཟེར་ན་བདག་མེད་པའི་ལྟ་བ་དེ་གང་ཟག་གི་བདག་མེད་ཙམ་གསུངས་པ་མ་གཏོགས་ཆོས་ཀྱི་བདག་མེད་ཞིབ་ཚགས་པོ་ག་གེ་ཡོད་མ་རེད། ཆོས་ཀྱི་བདག་མེད་སྐོར་ལ་གསུང་གི་ཡོད་མ་རེད། ད་རྒྱ་ནག་ཆ་བཞག་ན་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ནཱ་ལེནྡྲ་ལས་ཐུག་བཞག་པ་གཅིག་པ་ཆགས་བསྡད་ཡོད་རེད་དེ། ཡིན་ནའི་རྒྱ་ནག་ནང་ལ་ཐེག་ཆེན་གྱི་གཞུང་བསྒྱུར་བྱས་ཡོད་རེད་དེ། ཡིན་ནའི་ཅིག་སེམས་ཙམ་པའི་ལྟ་གྲུབ་གཙོ་བོར་བྱས་པ་མ་གཏོགས་དབུ་མ་པའི་ལྟ་གྲུབ་ཞེ་དྲག་མི་འདུག་ག། རྒྱ་ནག་ནང་ལ་དེ་སྔ་ནས་དར་མི་འདུག་ག། ཐང་སན་བླ་མ་རྒྱ་གར་ལ་ཡར་ཕེབས་ནས་ཁོང་གི་བླ་མ་གཏུགས་ས་དེ་ཕལ་ཆེར་གནས་བརྟན་ཆོས་སྐྱོང་ཡིན་པ་འདྲ། དྷརྨ་པཱ་ལ། ཙ་གནས་བརྟན་ཆོས་སྐྱོང་ཁོང་ཨེ་ནི་སྐུ་ཚེ་སྟོད་ལ་སེམས་ཙམ་པའི་ལྟ་བ་རེད། ཕྱིས་སུ་ཨེ་ནི་རྣལ་འབྱོར་གྱི་དབང་ཕྱུག་བིལ་བ་པ་ཆགས་ནས་ད་དབུ་མ་པའི་ལྟ་བ་འཛིན་མཁན་ཆགས་བསྡད་ཀྱི་ཡོད་རེད། ཙ་འདི་འདྲ་ཡིན་དུས་ཙང་ནས་རྒྱ་ནག་ལ་ཡ་ཅིག་ཆོས་ཀྱི་བདག་མེད་འདོད་འདོད་ཀྱི་ཡོད་རེད་དེ། ཡིན་ནའི་རྣམ་རིག་ལུགས་ཀྱི་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་དེ་ཙམ་མ་གཏོགས་ད་བདེན་སྟོང་གི་ཆོས་ཀྱི་བདག་མེད་ཞིབ་ཚགས་པོ་དེ་མི་འདུག་ག། ཨེ་ནི་ལྷག་པར་དུ་ཡ་སེམས་ཁམས་རིག་པའི་སྐོར་དེ་ཡི་དེ་ཞིབ་ཚགས་པོ་ཅིག་དང་དེའི་ནང་ཚན་ནས་ད་ཕ་གཞི་དང་ལམ་དང་འབྲས་བུའི་རྣམ་གཞག་གཏན་ལ་ཕབ་ཡོང་དུས་ཙང་ནས་རིགས་ལམ་གྱི་ཐོག་ནས། ད་མུ་གསུམ་མུ་བཞི་ཁྱབ་ཐུབ་མ་ཁྱབ་ཟེར་སྐད་ཆ་འདི་ཧ་ལམ་ད་བོད་ལ་མ་གཏོགས་ཧ་ལམ་མི་འདུག་ག། ཤེས་སོང་ང་། ད་ང་རྒྱ་གར་སླེབས་ནས་ལོ་55ཙམ་ཕྱིན་པ་རེད། དེ་སྔ་མ་གཞི་56ལོ་ལ་རྒྱ་གར་ཅིག་ཡོང་རྗེས་ནང་པ་ཐུག་ཐུབ་ཡ་ཐུག་གི་ཡོད་རེད། ཨ་ནི་རྒྱ་ནག་གི་ནང་པ་དེ་འདྲའི་54ལྔ་དེ་བ་ཐུག་གི་ཡོད་རེད། ད་ཞིབ་ཚགས་པོ་བྱས་ནས་ད་ནང་པའི་ཡུལ་གྲུ་ཁག་གི་ནང་པའི་མཁས་དབང་དེ་འདྲ་དང་ཅིག་སྒོམ་སྒྲུབ་པ་དེ་འདྲ་དང་འདུལ་བ་འཛིན་པ་དེ་འདྲ་ད་འདས་པའི་ལོ་55ལྷག་ཙམ་དེ་རིང་ལ་མང་པོ་ཞིག་ཐུག་ཡ་གོ་སྐབས་བྱུང་ཡོད་རེད། ད་འདུག་ཕྱོགས་བསྡོམས་བྱས་ཡོང་དུས་ཙང་ནས་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ནང་བཞིན་ཅིག་གི་སྤུས་དག་པོ་དང་གཏིང་ཟབ་པོ་རྒྱ་ཆེན་པོ་དེ་ཁྱོན་ནས་མི་འདུག། ལྷག་པར་དུ་ཡང་རིགས་ལམ་གྱི་འགྲོ་སྟངས་འདི། རིགས་ལམ་འགྲོ་སྟངས་འདི་ནང་པའི་ཡུལ་གྲུ་སུ་གཅིག་ལ་མི་འདུག་བ། ཤེས་སོང་ང་། བོད་རང་ལ་ད་ཐུན་མོང་མ་ཡིན་པ་རེད་ཤག་དེ། དེ་ཡོང་ཡག་གི་རྒྱུ་མཚན་རུ་དེ་སློབ་དཔོན་ཕྱོགས་གླང་གི་ཨེ་ནི་ཚད་མ་ཀུན་བཏུས་དང་། ད་ག་ནང་བཞིན་གྱི་ཨེ་ནི་སློབ་དཔོན་ཆོས་གྲགས་ཀྱི་ཨེ་ནི་ཚད་མ་སྡེ་བདུན། ཨེ་ནི་འོ་དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཆ་ཚང་བསྒྱུར་བྱས་ཡོད་རེད་བ་ད། རྒྱ་ཡིག་ནང་ལ་མི་འདུག་ག། རིགས་སྒོ། སློབ་དཔོན་ཕྱོགས་གླང་གི་རིགས་སྒོ་གཅིག་བསྒྱུར་ཡོད་པའི་སྐད་ཆ་འདུག་མ་གཏོགས་གཞན་མི་འདུག་ག། ཚད་མའི་གཞུང་། བྱས་ཙང་ཀ་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་མཁས་དབང་ཚོས་མཛད་བཞག་པའི་གཞུང་གལ་ཆེན་པོ་དེ་ཚོའི་གྲས་དེ་ཕལ་ཆེར་བོད་ཡིག་ནང་ལ་ཧ་ལམ་ཆ་ཚང་ཡོད་པ་རེད་ཤག། ད་མི་འགའ་ཤས་འགའ་ཤས་མ་བསྒྱུར་ཡོད་འགྲོ། དཔེར་ན་དབུ་མའི་སྐོར་ལ་ཆ་བཞག་ན་དབུ་མ་ཚིག་གསལ་རྒྱ་ཡིག་ནང་བསྒྱུར་ཡོད་མ་རེད། རྩ་འཇུག་གཞི་གསུམ་རྒྱ་ཡིག་ནང་བསྒྱུར་འདུག་བ། ཚིག་གསལ་ཕལ་ཆེར་རྒྱ་ནང་བསྒྱུར་མེད་པའི་བཟོ་ཞིག་འདུག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དབུ་མའི་སྐོར་ལ་ཆ་བཞག་ནས་བོད་ཡིག་ནང་ལ་ད་དབུ་མའི་གཞུང་གལ་ཆེ་དེ་དེ་ཕལ་ཆེར་ད་ཡོད་བསྡད་པ་ཅིག་དང་རྒྱ་ཡིག་ནང་ལ་མེད་བསྡད་པ་ཅིག་རེད། ཨ་ནི་ཚད་མའི་སྐོར་ཆ་བཞག་ན་ཨ་ད་ལབ་པ་ནང་བཞིན་བྱས་ནས་རྒྱ་ཡིག་ནང་ལ་བཞག་ཉུང་ཉུང་རེད། བྱས་ཙང་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ནང་ཆོས་དར་རེད་དེ། ཡིན་ནའི་ད་དེ་འདྲས་ཀྱི་སློབ་སྦྱོང་གཏིང་ཟབ་པོ་བྱེད་ཡག་གི་མིག་ལྟོས་དེ་བྱུང་མི་འདུག་བ། ད་ང་ཚོ་བོད་ལ་ཡ་ད་གཙོ་བོ་མི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད། མཁན་ཆེན་ཞི་བ་འཚོས་ད་ཁོ་རང་མི་རྟགས་གསལ་གྱི་ཞེ་དྲག་མཁས་པ་རེད་འདུག་བ། ཁོང་གི་ཚད་ཆེན་གྱི་གཞུང་ང་ཚོ་བོད་ཡིག་ནང་ལ་བསྒྱུར་ཡོད་རེད། ཨ་ནི་ལྷག་པར་དུ་སློབ་དཔོན་ཀ་མ་ལ་ཤཱི་ལ་ཁོང་གི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལས་ཨ་ནི་ཁོང་གི་དགེ་རྒན་མཁན་ཆེན་ཞི་བ་འཚོས་མཛད་བཞག་པའི་ཨ་ནི་ཚད་ཆེན་གྱི་འགྲེལ་པ་པོད་གཉིས་བསྟན་འགྱུར་ནང་འདུག་ག། ཆ་ཚང་ཞིབ་ཚགས་པོ་ཞིག་ད་ང་ཡི་ལྟ་ཡག་མ་བྱུང་། ཀློག་ལོང་ཡང་མ་བྱུང་། མ་བྱུང་ད་སོ་ལྟ་གི་ཡོད། ཧ་ལས་པའི་སྤུས་དག་པོ་འདུག་ག། ས་དེ་འདྲ་ཡིན་དུས་ཙང་ད་ང་ཚོ་བོད་ཡིག་སོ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 འི་ཡི་གེ་ནང་ལ་ཡོད་རེད་བ། དབྱིན་ཇི་ལ་གོ་གི་མི་འདུག་ག། རྒྱ་ཡིག་ལབ་དགོས་མི་འདུག་ག། ཧིན་དི་ལབ་དགོས་མི་འདུག་ག། སོ་སོའི་ནང་འདུག་ག། ཟེར་ད་སོ་སོའི་སྐད་ཡིག་ནང་ལ་ཡོད་བསྡད་མཁན་དེ་འདྲའི་གི་ཅིག་སྤུས་དག་པོ་ཅིག། ངས་ནམ་རྒྱུན་སྤོབས་པ་བྱས་ནས་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རྒྱ་ཆེན་པོ་ཅིག་དང་དེ་གཏན་ལ་ཕབ་དུས་ཡང་རིགས་ལམ་གྱི་ཐོག་ནས་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་བཞག་པ་དེ་བོད་གཅིག་པོ་ལ་མ་གཏོགས་ཡོད་མ་རེད། དེ་འདྲ་དེ་ཕལ་ཆེར་འཛམ་བུ་གླིང་གི་སྤྱི་ནོར་རེད་ལབ་ཐུབ་ཀྱི་རེད་ཟེར་ནས་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། དེ་བཤད་ཡག་གི་རྒྱུ་མཚན་ཡོད། བྱས་དེ་འདྲ་ཡིན་དུས་ཙང་ནས་སོ་སོ་ཡིན་ནའི་སེམས་ནང་ལ་སྤོབས་པ་ཞིག་སླེབས་ཀྱི་འདུག་ག། ཨོ། ང་ཚོ་བོད་ལ་ཡ། མཁན་ཆེན་ཞི་བ་འཚོ་ལ་ད་ཨེ་ད་མཁན་ཆེན་ཞི་བ་འཚོ་རེད། ད་ག་ནང་བཞིན་གྱི་ཨེ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་ཨེ་ནི་ཐུགས་རྗེ་བཀའ་དྲིན། དེ་འདྲའི་གི་ཐོག་ནས་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དཔེ་རྒྱ་ཆེ་གཏིང་ཟབ་ཅིག་ང་ཚོ་བོད་ལ་ཡ་དར་བསྡད་པ་དེ་དངོས་གནས་དྲང་གནས་སོ་སོའི་མི་རིགས་ལ་ཡ་སྤོབས་པ་སླེབས་ཡ་རུ་ཅིག་དང་། སུ་ཐུབ་པ་ཡིན་ནའི་ཅིག་འདྲ་འདྲ་མཉམ་མཉམ་རུ་ཅིག་ཡོང་ཐུབ་ཡ་རུ་ཅིག་འདུག་ག། ངས་འདི་ཁྱེད་རང་ཚོ་ངས་དཀྲོག་དཀྲོག་བྱས་ལབ་པ་དེ་མེད། དཔེར་ན་ང་ཆ་བཞག་ན་ Modern Education ག་གེ་ཤེས་ཀྱི་མེད། དབྱིན་ཇི་ནི་ལོ་དེར་ཕྱིན་པ་རེད་དེ་ད་མ་གཞི་ཞིབ་ཞིབ་སྦྱང་ཡག་ཟེར་གྱི་ཡོད་མ་རེད། གཙོ་བོ་བྱས་གཙོ་འདོན་གྱི་བྱེད་ཀྱི་མེད། དབྱིན་ཇི་ག་ཚོད་ཤེས་པ་ཡིན་ནའི་སྐྱེ་བ་ཕྱི་མ་ལབ་ན་ཕན་ས་མ་རེད། སྟོང་ཉིད་ཀྱི་ལྟ་བ་ལབ་ན་ཕན་ས་མ་རེད། བྱང་ཆུབ་སེམས་ལ་ཕན་ས་མ་རེད། དེ་ Harvard University ཕྱིན་པ་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ལ་ཕན་ཐོགས་ག་གེ་ཡོད་མ་རེད་ད། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ཙང་ནས་ཞིབ་ཞིབ་ཀྱི་དང་དོད་ཟེར་གྱི་བྱེད་ཀྱི་མེད། ཟེར་ད་ག་གེ་ཤེས་ཀྱི་ཡོད་མ་རེད། ད་ཨེ་ནི་དེང་དུས་ཀྱི་པའི་ཚན་རིག་པ་ཅིག་ལྟ་གྲུབ་སྨྲ་བ་མཁས་དབང་དེ་འདྲས། ད་ག་ནང་བཞིན་གྱི་ཅིག་ཆོས་ལུགས་ཀྱི་དབུ་ཁྲིད་ཁག་དེ་འདྲས་མཇལ་དུས་ཙང་ནས་ཡང་ངས་དཀྲོག་དཀྲོག་ཁྱོན་བྱེད་ཀྱི་མེད། ད་ག་དུས་ནས་ཉམ་ཆུང་བྱེད་བསྡད་ཀྱི་ཡོད། ཡིན་ནའི་མ་དོན་དག་མ་སྐད་ཆ་བཤད་པ་བྱུང་ན་སེམས་འཚབ་དགོས་ཡ་ཅིག་དང་ཅིག་ཨའོ་ད་ག་རེ་བྱེད་ཡོང་བསམ་པའི་དངངས་སྐྲག་སྐྱེ་དགོས་རྩ་བ་ཉིད་ནས་མི་འདུག་ག། འདི་ག་རེ་བྱུང་བ་རེད་ཟེར་ལབ་ན། ནཱ་ལེནྡྲའི་གཞུང་འདི་ཡི་དེ་གི་དངོས་གནས་དྲང་གནས་ཀྱི་དཔེ་བསམ་བློ་དེ་གྲུང་པོ་བསམ་བློ་དཔེ་རྒྱ་ཆེན་པོ་བཏང་ཐུབ་མཁན། ཕ་ནས་ཚིག་གཅིག་ལབ་པ་དང་ཨོ་འདི་ཡིན་ན་འདི་ཡིན་དགོས། འདི་ཡིན་ན་འདི་ཡིན་དགོས། འདི་ཡིན་ན་འདི་ཡིན་དགོས་བསམ་པའི་ཟབ་པའི་ཤེས་རབ་ཟེར་ཡ་དེ། ཤེས་རབ་རྟོག་པ་མེད་པར་འཇུག་པ་ཟེར་ཡ་དེ་ཁོ་ཡོང་བསྡད་ཀྱི་འདུག་ག། གང་ལྟར་འདི་ཡི་དེ་དཔེ་ཆ་བལྟས། རིགས་ལམ་སྦྱངས། བྱས་ནས་འདུག་སེ་ཡོང་པ་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་ཕན་ཐོགས་འདུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་ང་ཚོ་མི་གདན་ས་ཁག་དེ་རིགས་ད་ཡག་ཐག་ཆོད་ཡོད་རེད། ཅིག་ད་60། 70། དེ་ཚོའི་ནང་ལ་ཡོད་བསྡད་པའི་མཁས་དབང་དེ་ཚོ་ད་ག་ལེ་ག་ལེ་རྫོགས་འགྲོ་གི་འདུག་ག། ད་ཡིན་ནའི་མི་རབས་གསར་པ་རྒྱ་གར་ལ་སྐྱེས། ཡང་ན་བོད་ལ་སྐྱེས་པ་ཡིན་ནའི་རྒྱ་གར་ལ་ཚུར་ཡོང་། ཧི་མ་ལ་ཡའི་རི་རྒྱུད་ནས་ཡོང་པ་དེ་འདྲའི་སློབ་སྦྱོང་བྱེད་མཁན་དེ་ཚོའི་གྲས་ནང་ནས་ད་གཞི་ནས་ཡང་ད་མཁས་པ་མུ་མཐུད་ནས་ཡར་གཅིག་མཇུག་གཉིས་མཐུད་བྱས་ནས་ཐོན་ཡོང་མཁན་ཅིག་ཡོད་དུས་བློ་བདེ་པོ་རེད་འདུག་ག། ད་དེ་འདྲའི་གི་ང་ཚོས་དེ་སྔ་ཅིག་བཤད་གྲྭ་ཁག་དེའི་དེ་གི་ཅིག་ཉར་ཚགས་བྱས་བཞག་པའི་རིགས་ལམ་གྱི་འགྲོ་སྟངས་དེ་དག་ཅིག་ཤེས་ཚད་དེའི་དེ་ག་ལེ་ག་ལེ་ང་ཚོ་བོད་པ་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་ད་གཏིང་ཟབ་ལོས་ནི་ཡོང་གི་རེད་མ་གཏོགས་གཞན་ཅིག་ཚང་མས་ཅིག་ག་ལ་གང་འཚམ་རྒྱུས་ཡོད་པ་ཅིག་ང་ཚོ་བཟོ་ཐུབ་པ་བྱུང་ན་ང་ཚོའི་མི་རིགས་འདི་བརྟན་པོ་ཞིག་ཆགས་ཡོང་གི་རེད། འདི་ང་ཚོ་བོད་མི་རིགས་པའི་ཀླད་པ་རྣམ་དཔྱོད་རྒྱ་ཆེན་པོ་ཡོད་རེད་ད། དེ་དང་འབྲེལ་རེ་སྙིང་སྟོབས་ཡག་ཐག་ཆོད་ཡོད་རེད། ཅིག་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ཡ། སོ་སོའི་ཆོས་དང་རིག་གཞུང་སྐད་ཡིག་ལ་ཡ་སྤོབས་པ་བྱེད་ཡ་འདི་ཡག་པོ་འདུག་ག། ད་དེའི་དེ་སྤོབས་པ་བྱེད་ཡ་དེ་ད་དུང་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེའི་དེ་ཡག་པོ་ཤེས། དེའི་སློབ་སྦྱོང་སྤྲོད་སྟངས་དེ་དང་སློབ་སྦྱོང་བྱེད་སྟངས་དེ་རིགས་ལམ་གྱི་ཐོག་ནས་མར་ཅིག་བྱུང་བ་ཡིན་ན་ད་དུང་ང་རང་ཚོ་སོ་སོའི་ཆོས་དང་རིག་གཞུང་ལ་ཡ་དགའ་ཞེན་བྱེད་ཡ་དང་སྤོབས་པ་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་གི་རེད། བརྟན་པོ་འགྲོ་གི་རེད། མཐའ་གཅིག་ཏུ་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་ཚད་མའི་རིགས་ལམ་བསླབས་ནས་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཆོས་དད་མེད་པ་ཞིག་ནས་འགྲིག་གི་རེད། དེའི་ཅིག་ཤེས་པ་ཡིན་ན་མིའི་ལྷན་སྐྱེས་ཀྱི་རྣམ་དཔྱོད་ཅིག་ཡོད་བསྡད་པ་འདི། མི་དེ་མ་སོང་ན་ཅིག་རྣམ་དཔྱོད་འདི་གཟུགས་སྐུའི་ཚོད་རུ་བྱས། ད་རྣམ་དཔྱོད་གཟུགས་སྐུའི་ཚོད་རུ་འདི་སྒང་ལ་རིགས་ལམ་བསླབ་ཡོང་དུས་ད་ཅིག་ལག་ཆའི་བཟོ་རུ་ཆགས་ཤིང་འགྲོ་བསྡད་ཀྱི་འདུག་ག། ལག་ཆ་མེད་ན་གཟུགས་སྐུ་ཡག་པོ་ཡོད་ནའི་བྱེད་ཡག་ཡོད་མ་རེད་པ། ཡང་ལག་ཆ་ཡོད་ནའི་གཟུགས་སྐུ་ཡག་པོ་མེད་ན་ཡོང་མ་རེད་པ། འོ་ད་འདི་ནང་བཞིན་བྱས་ནས་ ག་ད་རྩ་བའི་ལྷན་སྐྱེས་ཀྱི་རྣམ་དཔྱོད་དེ་མེད་ན་རིགས་ལམ་ཁག་པོ་རེད་པ་ད། ཟེར་ད་རྣམ་དཔྱོད་དེ་ཡོད་པའི་ཐོག་ལ་རིགས་ལམ་མ་ཤེས་པ་ཞིག་བསྡད་པ་ཡིན་ནའི་ཡང་ཅིག་ཞིབ་པོ་ཞིབ་པོ་ཅིག་བསམ་བློ་དཔེ་ཞིབ་ཚགས་པོ་དང་གྲུང་པོ་འདི་བཏང་མ་ཐུབ་ཡ་ཅིག་ཟེར། དེ་འདྲ་ཡིན་དུས་བོད་པ་ལ་ལྷན་སྐྱེས་ཀྱི་ཅིག་གི་རྣམ་དཔྱོད་ཀྱི་ནུས་པ་ཅིག་ཡོད་བསྡད་པ་དེའི་ཐོག་ལ་ད་རིགས་ལམ་བསླབ་ཡ་དེ་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་ད་མི་རབས་རྗེས་མ་ཡང་ཡོང་མཁན་དེ་དེ་འདྲ་ཅིག་གི་ཐོག་ནས་སློབ་སྦྱོང་སྤྲད་ཐུབ་པ་བྱུང་ན་ང་ཚོའི་མི་རིགས་དུས་ད་ལྟ་བར་དུ་གྱོང་ཐག་ཆོད་ཅིག་བསྡད་ཡོད་རེད་ལ། མ་འོངས་པ་ལ་ཡིན་ནའི་ང་ཚོ་བོད་མི་རིགས་འདི་ཕྱི་རྫིག་ནང་རྫིག་གྱོང་པོ་ཅིག་ཡོང་ཐུབ་ཡ་ལ་ཏན་ཏན་ཁྱད་པར་ཡོད་རེད་བསམ་དྲན་གྱི། བྱས་སོང་བ། ས་དེ་འདྲ་ཡིན་དུས་འོ་ད་དེ་ང་ཚོ་རྒྱ་གར་ལ་ཐོག་མར་སླེབས་པ་ནས་བཟུང་ཅིག་སློབ་གྲྭ་ཁག་ཚོའི་ནང་ལོགས་ལ་ཡ་རིགས་ལམ་བསླབ་དགོས་ཀྱི་ཟེར་ནས་དང་པོ་ཉིད་ནས་ང་ཚོ་དེ་འབད་རྩོལ་བྱས་པ་རེད། ཡིན་ནའི་ད་རིམ་པས་རིམ་པས་རིམ་པས་ཀྱིས་ཡང་ཁོ་མཇུག་འཁྱོངས་ཡག་པོ་ཅིག་མ་བྱུང་བྱས་བྱས་ཨ་ནི་འཐུས་ཤོར་ཕྱིན་འདུག་ག། ད་འདས་པ་འཐུས་ཤོར་ཕྱིན་པ་དེ་བསྐྱར་ལོག་རྒྱག་ཡ་ནི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ལབ་ན། འབྱུང་འགྱུར་ང་ཚོ་མ་འོངས་པ་ལ་ལོ་གཅིག་ཡིན་ནའི་ང་ཚོ་རྗེས་ལུས་མ་ཐེབས་པ་ཅིག་གི་ཐོག་ནས་དེ་འདྲས་ཀྱི་ད་རིགས་ལམ་གྱི་ཐོག་ནས་མ་རིགས་ལམ་བསླབ་ཡ་ད་ཨ་ནི་རིམ་པས་རིམ་པས་ཀྱི་རིགས་ལམ་གྱི་འགྲོ་སྟངས་འདི་སློབ་ཚན་ཚང་མའི་ནང་འགྲོ་ཐུབ་པ་བྱུང་བ་ཡིན་ན། ངས་དང་པོ་རྒྱ་གར་ནང་ལ་ཕལ་ཆེར་དཔེ་མཚོན་བྱེད་ཐུབ་ཡ་ཅིག་ཕལ་ཆེར་ཡོང་གི་རེད་བསམ་གི། བར་སྐབས་འདི་རྒྱ་ནག་ནང་ལ་ཆ་བཞག་ནས་མདོ་སྨད་ཀྱི་སློབ་གྲྭ་དེ་འདྲའི་ནས་རིགས་ལམ་གྱི་ཐོག་ནས་སློབ་ཚན་ཁྲིད་ནས། སློབ་གྲྭ་རིགས་ལམ་གྱི་ཐོག་ནས་སློབ་ཚན་ཁྲིད་ཡ་ཡོད་བསྡད་པའི་སློབ་གྲྭ་ནས་ཐོན་པའི་སློབ་ཕྲུག་དེ་འདྲའི་རྒྱ་ནག་ལ་མར་མཐོ་རིམ་གྱི་སློབ་གྲྭ་ལ་མར་ཕྱིན་པའི་ཁ་ཐུག་ལ་གཞན་དང་མི་འདྲ་ཅིག་གིས་བོད་ཀྱི་བསམ་བློ་གཏོང་སྟངས་རིག་པ་རྣོ་པོ་དང་ཟབ་པོ་ཞིག་ཡོང་བསྡད་ཀྱི་འདུག། དེ་འདྲའི་གི་དམིགས་བསལ་དོ་སྣང་བྱུང་ནས་སློབ་གྲྭ་ཆེན་མོའི་དགེ་རྒན་དེ་འདྲའི་ཆེད་མངགས་ད་མདོ་སྨད་གང་ད་དེ་འདྲའི་གི་ད་རིགས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་མཁན་གྱི་ས་ཆ་དེ་ཡོང་བྱས་རྩད་གཅོད་བྱེད་མཁན་དེ་འདྲ་བྱུང་འདུག་ག། བྱས་འདི་ད་རྒྱ་ནག་རང་ནང་ལོགས་ལ་དེ་འདྲའི་གི་ཅིག་རིགས་ལམ་གྱི་སློབ་ཁྲིད་བྱེད་ཡ་དེ་ཅིག་བསླབ་དགོས་ཀྱི་འདུག་ཟེར་མཁན་དེ་འདྲའི་ད་ཁུངས་འཁྱོལ་ཡོད་མེད་འདི་མི་ཤེས་མ་གཏོགས་གཞན་དེ་འདྲའི་གི་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ག། ད་དེ་ང་ཚོ་བོད་པ་ལ་ཡ་ངོམ་ཡག་ཡོད་བསྡད་པ་ཅིག་རེད་བ། སོ་སོའི་མི་རིགས་ཀྱི་གཅེས་ནོར་ཆགས་བསྡད་ཡོད་རེད། སོ་སོའི་མི་རིགས་ཀྱི་གཅེས་ནོར་དེ་བོད་ཡིག་མཁས་པ་ག་ཚོད་ཡོད་ནའི་དེ་བོད་ཡིག་བོད་པའི་ནང་ལ་བེད་སྤྱོད་བྱས་མ་གཏོགས་མི་འདུག་ག། དེ་འདྲའི་གི་རྣམ་དཔྱོད་ཀྱི་འགྲོ་སྟངས་དེ་ཡག་པོ་ཤེས་པ་ཡིན་ན་ད་འཛམ་བུ་གླིང་ག་ས་ག་ལ་ཡ་དེ་ཡི་བོད་ཀྱི་བོད་ག་སོགས་རེད། བོད་ཀྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་ཏན་ཏན་ཁོ་ཡོང་ཐུབ་ཡག་ཅིག་རེད་ཤག། ཡོང་སྲིད་པ་ཞིག་རེད་ཤག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེར་དེ་ཅིག་རིགས་ལམ་སློབ་སྦྱོང་བྱེད་ཡག་ཅིག་དམིགས་བསལ་གྱི་དེ་ཡག་ད་ཡང་ཅིག་ག་སོགས་རེད། དེ་ཅིག་ཁྱེད་རང་ཚོགས་བྱེད་ཤེས་པ་དེ་གང་ལྟར་ཕན་ཐོགས་ཡོང་གི་རེད། ད་གལ་ཆེ་ཤོས་རིགས་ལམ་བསླབ་ཡག་ཟེར་བ་ད་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་ཟེར་ཡག་དེ་ཟབ་སྦྱོང་སྤྲད་པ་ཡིན་ཟེར་ནས་ཅིག་བདུན་ཕྲག་ཁ་ཤས་རིང་འདྲ་ཟླ་བ་གཅིག་གཉིས་འདྲ་སྤྲད་ཤེས་པ་ཕན་ཡག་ཡོད་མ་རེད། ལོ་ནས་ལོ་སྦྲེལ་ནས་དཔེར་ང་ཆ་བཞག་ན་རྒྱལ་བ་རིན་པོ་ཆེའི་མིང་ཡོད་རེད། ཨེ་ནི་སྨོན་ལམ་དམ་བཅའ་བཞག་ཡ་དེ་ད་དུས་ཚོད་སྡུག་ཅག་ཞེ་པོ་ཅིག་སྒང་སླེབས་ཀྱི་ཡོད་པ་ཡིན་དུས་ཙང་ནས་གང་མགྱོགས་མགྱོགས་བྱས་བྱས་ཕྱིན་པ་རེད། རེད་དེ་ཡིན་ནའི་ངས་ལོ་13བསྡད་པ་རེད་ད། མཚན་ཉིད་ལྟ་ཡ་དེ་ལོ་13བསྡད་ཡོད་རེད། ཨེ་ནི་ལོ་13གྱི་འགོ་སྟོད་དུ་བ་ད་ང་དཀྱིལ་ལ་ཉེ་པོ་ཞེ་པོ་བྱས་བྱས་ངས་ནོར་ཉན་པ་བསྡད་ཡོད་མ་རེད། ད་ལོ་བཅུ་གྲངས་ཅིག་རིང་ལ་ད་ངས་དགའ་རབ་ཤུགས་རྒྱབ་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ལམ་སང་ཤེས་ཡ་ཡོད་མ་རེད། ད་དེ་ཁྱེད་རང་ཚོ་སློབ་གྲྭའི་ནང་ལོགས་ཆོས་དགེ་ཚོས་ཆོས་དགེ་ཨ་ནི་ཅིག་སློབ་ཁྲིད་བྱས་ཟེར་ཙང་ནི་ཅིག་ཞལ་འདོན་སྐྱོར་སྟངས་རོ་ཅིག་ད་ཅིག་དེའི་སྐད་ཆ་ཅིག་མ་རེད། ད་གང་ལྟར་གཞུང་ཆེན་རང་གཞུག་གུ་དཔེ་ཆ་དྲག་པོ་ཅིག་སྤུ་གུ་དེ་མདུན་ལ་བཞག་པ་ཡིན་ན་མར་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ད་དེ་མར་དོགས་པ་ཞིག་བཀོད་པ་ཡིན་ན། དྲི་བ་ཞིག་བཀོད་པ་ཡིན་ན་དེ་ལན་རྒྱབ་ཐུབ་ཡ་ཅིག་གི་དེ་འདྲ་གི་ཤེས་ཚད་ཅིག་དགོས་པ་རེད། དེ་ཞལ་འདོན་སྐྱོར་བསྡད་ཡ་བཟོ་འདྲ་བྱས་པས་ག་གེ་ཕན་ཡ་ཡོད་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ད་རྒྱུན་དུ་ཁྱེད་རང་ཚོས་ད་རྩ་བའི་མི་སློབ་ཚན་གཞན་དག་ཡོད་རེད། སློབ་ཚན་གཞན་དག་དེ་ཡི་དེ་ངེས་པར་དུ་བསླབ་དགོས་ཀྱི་ཡོད་རེད། ང་ཚོ་སྔན་མ་ནས་འདབ་ཆགས་གཤོག་པ་ཟུང་ལྡན། གནམ་གྲུ་ཡིན་པ་ཡིན་ནའི་གཤོག་པ་གཉིས་མེད་ན་འཕུར་ཐུབ་ཀྱི་མ་རེད་བ། ང་ཚོ་བོད་པ་མི་རིགས་གཅིག་བོད་མི་རིགས་གཅིག་གིས་དངོས་གནས་དྲང་གནས་ཀྱི་དཔེ་རྣམ་དཔྱོད་ལྡན་པའི་མི་སྡེ་ཅིག་ཆགས་དགོས་བྱུང་ན། བོད་རང་ཉིད་ཀྱིས་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་བཞག་པའི་ཤེས་ཡོན་གཙོ་བོ་ནང་དོན་རིག་པ་དེ་རེད། ཚད་མ་རིག་པ་རེད། དེ་གི་དེ་གཅིག་ཡོད་པ་བྱས། དེང་དུས་ཀྱི་ཤེས་ཡོན་དེ་ཡོད་པ་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་འདབ་ཆགས་གཤོག་པ་གཉིས་ལྡན་ཅིག་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེང་དུས་ཀྱི་ཤེས་ཡོན་ག་ཚོད་ཡག་པོ་ཡོད་པ་ཡིན་ནའི། ང་ཚོ་མི་རིགས་ཀྱི་གནའ་རབས་ནས་ཡོད་པའི་ཡང་ཅིག་ནང་དོན་རིག་པ་དང་ཚད་མ་རིག་པ་དེ་ཚོའི་གྲས་དེ་ཡང་མེད་ན། ཡང་ཅིག་ཏོག་ཙམ་མ་ཚང་བསྡད་པའི་བཟོ་འདྲ་ཅིག་ཆགས་འདུག་ག། ཡང་ནང་དོན་རིག་པ་ཞེ་དྲག་ཤེས། སྤྱིར་བཏང་གི་ར་ང་ཚོ་དེ་སྔ་བོད་ལ་ཡ་ཨེ་ནི་དཔེ་ཆ་ཡག་པོ་ཞེ་དྲག་བྱས། ཡི་གེ་འབྲི་དགོས་བྱུང་ན་ཨེ་ནི་ཡི་གེ་འབྲི་མ་ཤེས་མཁན་དེ་འདྲས། སྔ་མོ་ང་ཚོ་ཐོག་མར་མེ་ས་མ་རི་ལ་ད་སྦག་ས་ལ་འབྱོར་བའི་ཁ་ཐུག་ལ་ཡ། མཁས་དབང་དཔེ་དགེ་བཤེས་ཆེན་པོ་ཞེ་པོ་དེ་འདྲས་ཨེ་ནི་ས་ཡིག་སྐྱོན་མ་ཤེས་པ་བྱས་བྱས། ཨེ་དེ་མཛུབ་ཐེལ་རྒྱག་རྒྱུ་ཁེལ་བ་རེད། བྱས་ཙང་དེ་མཁས་དབང་ཞེ་པོ་ཅིག་ཡིན། མཁས་དབང་རེད་རེད། མཁས་དབང་ཞེ་པོ་ཅིག་ཡིན་ཟེར་ལབ། ཨེ་ནི་དངོས་གཞི་ཕ་གིའི་མཛུབ་ཐེལ་རྒྱབ་ག་བྱེད་དུས་ཙང་ནས་ཨེ་ཁོ་ཁྱད་མཚར་ཆགས་འདུག་ག། བྱས་ཙང་དགའ་པོ་དེ་འདྲས་ཡོང་གི་ཡོད་རེད་ང་ཚོ། བྱས་ཙང་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཐུན་མོང་གི་རིག་གནས་དེ་དེ་ཤེས་མཁན། དེང་དུས་ཀྱི་ཤེས་ཡོན་དེ་ཡོད་པ། དེའི་ཐོག་ལ་ནང་དོན་རིག་པ་དང་ཚད་མ་རིག་པ་དེ་དེ་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་དགེ་ཕྲུག་ཅིག་བྱེད་ཐུབ་ཡ་ཅིག་བྱུང་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ག་སོགས་ད་སྤོབས་པ་སྐྱེ་ཡ་ཅིག་རེད། འོ་འདི་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་སོང་། ཤེས་སོང་ང་། ཁྱེད་རང་ཚོ་ད་དཔེ་ཆ་ལྟ་ཡ་དང་རིགས་ལམ་བསླབ་ཡ་འདི་ང་ཚོ་མི་རིགས་སྤྱིའི་ཆ་ནས་བཤད་པ་ཡིན་ནའི་ཞེ་དྲག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ད། ངས་དེ་གི་ཕ་གིར་ལབ་ཡོད་ལབ་ཡོད། ཕྱེད་ཀ་རྩེད་མོ་ཡིན། ཕྱེད་ཀ་ངོ་ཐོག་ཡིན། ཁྱེད་རང་ཚོ་དབྱིན་ཇི་ཡག་པོ་ཤེས་པའི་དེང་དུས་ཀྱི་སློབ་ཚན་ནང་པའི་ཨང་ཀི་དང་པོ་ཐོན་པ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་སྐད་གྲགས་བཞག་ཐུབ་ཡ་ཅིག་དང་སློབ་གྲྭ་ཚོའི་ནང་ལོགས་ལ་པའི་ཕོགས་ཆེན་པོ་ལེན་ཡ་ཅིག་ཡོང་ཡ་ཐེ་ཚོམ་རེད། མི་མང་པོ་ཡོད་རེད་པ་ད། ད་ནཱ་ལེནྡྲའི་ཨ་ད་ངས་བཤད་བསྡད་ཡག་གི་ཅིག་ཚད་མ་རིག་པའི་སྐོར་དང་ཅིག་ད་ག་ནང་བཞིན་གྱི་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དེ་ཚོ་ཕྲན་ཡག་པོ་ཅིག་གི་ཤེས་མཁན་ཅིག་མཁས་པ་ཅིག་ཆགས་པ་ཡིན་ན། ཕལ་ཆེར་ད་དེ་རིང་ཁ་སང་སློབ་གྲྭ་ཡུ་ནི་ཝར་སི་ཊི་འདི་ནང་ལོགས་ལ་དོ་སྣང་བྱེད་མཁན་ཡོང་གི་འདུག་ག། ད་ཁོ་ཚོ་དགེ་རྒན་མ་རག་པ་བསྡད་འདུག་ག། གཞུག་གུ་ཁྱེད་རང་ཚོ་ཨེ་ནི་པོ་རོ་ཕེ་སར་བྱས་བྱས་མགོ་ཡི་ཏོག་ཙམ་དཀར་པོ་ཆགས། ཨེ་ནི་སྐྱེ་དམན་ཚོ་ཁྱེད་རང་ཚོ་བུ་མོ་ཚོ་ཆ་བཞག་ནས་དཔྲལ་ཀ་ལ་གཉེར་མ་རུ་ཏོག་ཙམ་ཡོད་པ་བྱས་བྱས། ཨེ་ནི་སྤོ་བོ་རྨོ་རུ་ཆགས་ཡོང་དུས་ཙང་ནས་ཨེ་ནི་པོ་རོ་ཕེ་སར་ཡིན་བྱས་བྱས་ཅིག་སློབ་ཁྲིད་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། དོ་སྣང་བྱེད་མཁན་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་འདུག་ག། ད་ཅིག་དངོས་གནས་དྲང་གནས་ཀྱི་དཔེ་གདེང་ཚོད་འཁེལ་བའི་ཐོག་ནས་སློབ་ཁྲིད་བྱེད་ཐུབ་མཁན་ཞེ་དྲག་ཉུང་ཉུང་རེད་པ། ད་ང་ཚོ་གདན་ས་ཁག་ལ་དཔེ་ཆ་ལྟ་མཁན་ཚོའི་གྲས་ཡང་དབྱིན་ཇིའི་སྐད་དང་དེ་འདྲའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ད་ཁྱེད་རང་ཚོ་ད་འདི་གཉིས་ཆར་ལོག་ཡོད་པ་ཞིག་འདུག་ཟེར་ཡོང་དུས་ཙང་ནས་མ་འོངས་པ་ལ་ཡ་ཁྱེད་རང་ཚོ་སྒེར་གྱི་སོ་སོའི་མདུན་ལམ་ལ་ཆ་བཞག་ནས་ཏན་ཏན་ངས་དེ་གི་ཕ་གིར་ལབ་ཡིན། དཔེ་ཕོགས་ཐོག་ཆེན་པོ་ཡོད་པའི་ཅིག་ལས་ཀ་དེ་འདྲ་བྱེད་ཐུབ་ཀྱི་རེད་ཅེས་ངས་དེ་ལབ་རྒྱུ་བྱུང་། ཤེས་སོང་ང་། གཞན་ང་ཚོ་འདི་བ་ནས་ཅིག་སློབ་སྦྱོང་རུ་ག་ལ་གང་འཚམ་ཐོན་ནས་ཨེ་ནི་ཨ་མི་རི་ཀ་དང་འདི་བ་ཕྱིན་པའི་ཁ་ཐུག་ལ་ཡ་ཟ་ཁང་གི་གཡོག་རྒྱུག་དེ་ངས་བཟོ་རུ་དེ་འདྲས་ཨེ་ནི་ཚོང་ཙག་ཙིག་རྒྱབ་དེ་བཟོ་རུ་དེ་འདྲས་བྱས་ཙང་ག་དེ་འདྲས་ཡིན་དུས་ག་ད་སོ་སོ་ཤེས་ཡོན་ཡོད་པ། ཤེས་ཡོན་དེ་ཅིག་འཛམ་བུ་གླིང་ཀུན་ལ་མ་གྲགས་པའི་ཤེས་ཡོན་དེ་འདྲས་འབྲེལ་བ་ཡོད་བསྡད་པ། འཛམ་བུ་གླིང་ལ་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་བྱུང་པ་ཡིན་ན་ཏན་ཏན་ཅིག་ཁོ་འདྲ་འདྲ་ནང་ནས་མི་འདྲ་ཅིག་གི་དངུལ་དུ་མ་སོང་ནས་པའི་འགྲོ་རྒྱུག་ཕེབས་པོ་ཡོང་ཡ་ཅིག་ཏན་ཏན་ཡོང་གི་རེད། འདི་བསམ་ལ་བཞག་འདི་ང་ལབ་སྙིང་འདོད་བྱུང་། གཞན་ང་ཞེ་དྲག་བཤད་མཁན་མེད། ད་I spoke something, waste of time. Now your turn, your responsibility. Yeah. As far as Buddhist knowledge, as well as Buddhist logic, knowledge of Buddhist logic is concerned, I think we Tibetan, I think last over 1000 years, I think we really kept intact, right? Usually, you see, we describe some sort of learning center, monastic institution. Sometimes we describe the second Nalanda, Nalanda གཉིས་པ། ག་ཟེར། Second Nalanda. And some of these scholars, really, their knowledge about the Buddhist philosophy and the Buddhist psychology, and the way to study these things logical way, Buddhist logic. So these are, I think, now it seems very unique, and meantime, quite relevant to today's world, isn't it? Like that. So I mention these things. Thank you. Bali to please speak to the gathering. عصر بخیر میگم به شما جوانان تبتی، در حقیقت به آینده تبت. Good afternoon to all of you young people of Tibet who are the future of Tibet. بعد از حرفای بسیار خوب هولینوس دیگه چیز زیادی باقی نمیمونه که من بگم. After listening to the good words of His Holiness, there is not much left for me to talk about. فقط من می‌خوام یادآوری بکنم که عصر رنسانس با افکار دانشمندی، یک فیلسوفی شروع شد به نام دکارت. But I just want to remind you that the Enlightenment or the Renaissance started with Descartes, who was a philosopher. دکارت جمله جالبی داشت، می‌گفت من شک می‌کنم پس هستم. He had a very interesting sentence. He said that I suspect that I am, and therefore I am. و با این جمله منظورش این بود که در هر چیزی که به شما میگن فوراً قبول نکنید، تحقیق کنید. اگر خودتون حقیقت رو دریافتید، اون وقت قبول کنید. What he meant by that was, don't accept whatever they tell you right away. Think about it critically and try to find out whether what you have heard is correct or not. Then decide whether you want to accept it or not. و این در حقیقت اون ور سکه است که هولینوس الان براتون گفت. دو روی یک سکه است این دو حرف. And this is actually like the other side of the coin that His Holiness was talking about. یعنی شما مهمترین عضوی که هر انسان داره مغزشه و تفکرشه. این رو نادیده نبایستی گرفت. We all know that the brain plays a very big role in a human being. So the brain and one's mentality are the most important things that a human being has. هر چیزی که میشنوید با عقلتون بسنجید. Try to use your wisdom as a criteria for what you hear. هیچ چیزی رو قبول نکنید مگر اینکه اون رو عقل شما و قلب شما اون رو قبول بکنه. So if your wisdom and your heart accepts that, then accept it. علاوه، من امروز از نحوه بحث کردن که صبح نشون دادید در مراسم بسیار لذت بردم و به شما تبریک میگم که این شیوه تدریس رو دارید. This morning in the festivities, we saw an example of two young people having a debate together. And I want to congratulate you for having learned this. مسلما این شیوه بحث کردن درهای زیادی از دانش رو برای شما باز می‌کنه. This kind of debate opens the doors to knowledge for you guys. و من اینجا مایلم که پیشنهاد بکنم الا که یک درس دیگه هم به دروس شما، مخصوصا در دوران دبیرستان، اضافه بشه. But here I want to suggest that another course be added to your high school curriculum. و امیدوارم که هولینوس هم در این زمینه با من هم عقیده باشه. And I hope that His Holiness agrees with me in this regard. کنوانسیون بین‌المللی حقوق کودک بایستی به شما تدریس بشه. What I mean is the Convention on the Rights of the Child, which has to be taught in schools. سازمان ملل متحد در این کنوانسیون مشخص کرده که افرادی که کمتر از 18 سال هستند چه حقوقی دارند. The United Nations has, through this convention, designated the rights of the people who are under the age of 18. و دولت‌ها و همچنین جامعه موظف هستند که این حقوق رو برای بچه‌ها ایجاد کنند. The governments and also the society where the children live have a duty to bring about these rights for children. یکی از این حقوق بنیادین که بچه‌ها بایستی رعایت بشه این است که در هر تصمیم‌گیری کلان دولتی اول بایستی برای بچه‌ها برنامه‌ریزی کنند و بعد برای بقیه امور. One of the rights that have been enumerated in this convention is that when the governments want to decide, they have to first have a program for the people who are under the age of 18 or are considered children, and then proceed with other programs for grown-ups. به عنوان مثال، وقتی که در یک شهری شهرداری می‌خواد، یه مقدار پول داره و می‌خواد یا ورزشگاه بسازه، اما به تعداد کافی مدرسه نباشه، بچه‌ها مقدمن. بایستی اون پول رو صرف ساختن بچه‌ها بکنه تا صرف کارهای دیگه. For example, if there is a city and this city has some money and wants to spend this money for the good of its people, children take priority. Therefore, the first thing that they should build is a school for children and then think about others. و همچنین دولت‌ها بایستی وسایل تحصیل رایگان بچه‌ها رو تا پایان دبیرستان فراهم بکنند. Also, the governments should provide free education for children until age 18, which means until the conclusion of their high school education. بایستی جامعه رو برای کودکان و نوجوانان امن کرد. We have to make the society secure for young people and for children under the age of 18. بنابراین وقتی که به مدرسه می‌رید و جاده ناامنه، این حقوق شما رو تضییع می‌کنه. For example, if you go to school and the road that you're taking to school is not secure, that's an infringement of your rights. اون چه که مهمه، بایستی به نوجوانان و بچه‌ها این حقوق رو یاد بدن و به اونها یاد بدن که همیشه دنبال حقشون باشن. This is why I say that it's very important to teach children their rights so that they know how they can ask for their rights, how they can demand their rights. و بچه‌ای که یاد، کسی که در کودکی یاد گرفته حقش رو بشناسه و مطالبه کنه و همچنین در هر چی که می‌شنوه چالش داشته باشه و اون رو با عقلش بسنجه، مسلماً در آینده فرد مفیدی خواهد شد. Children who have learned in childhood what their rights are and who have learned how to demand and get their rights will learn how to live better lives in the future when they get to challenge their governments or at work. و اینها می‌تونن آینده کشورشون رو بهتر بسازند. And they can build a better future for their country. والا اگر قرار بشه که ما جوانانمون رو طوری تربیت بکنیم که دائما سرشون رو تکون بدن و هر چی بهشون گفته میشه بگن چشم، بله قربان، اطاعت می‌کنیم، اینها نمی‌توانند آینده سازان مفیدی باشند. Therefore, if we teach our children just to be yes men and shake their heads and say, "Yes, yes, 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 sir, yes, we will do that," they cannot be useful people for the future. فکر کنید. You have to think. هر وقت چیزی رو به نظرتون درست آمد قبول کنید. Only accept what seems right to you. و آخرین حرفی که می‌خوام بهتون بزنم این است که رویا داشته باشید. رویا داشته باشید، هدف داشته باشید. Oh, and in conclusion, I want to say that you should have a goal. دنبال رویا داشته باشید. And have dreams. دنبال رویاهاتون برید. Go after your dreams. از شکست خوردن نترسید. And don't be scared of losing. هر شکست می‌تونه مقدمه یک پیروزی باشه. Any loss can be an introduction to victory. مهم این است که به شکست به چه صورت نگاه بکنیم. It depends how you look at that loss. اگر با هر شکست فکر کنید دنیا تموم شده، مسلما موفق نمیشید که به رویاهاتون برسید. If you submit to your losses, then you will not be able to fulfill your dreams. اما اگر یاد بگیرید که از شکستتون تجربه کسب کنید، مسلما بدانید که اون مقدمه پیروزی بزرگتری است. But if you learn experience from your loss, then you know what I mean when I say that could be an introduction to a greater victory. بنابراین رویا داشته باشید، برید جلو و نترسید. Therefore, have dreams, go forward, and don't be scared. Thank you. Thank you. Before you speak, I just want to add, you see, one sort of sentences. Buddha himself, you see, told to his follower, "Oh, my follower, monks, scholars should not accept my teaching out of faith, out of devotion, but rather thorough investigation, experiment." So that's, as she mentioned, we should not be yes minister. Whatever other people, other sort of the senior people say, yes, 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 no. Now, what is the reason? What is the purpose? What then? What is the motivation? Very important. So therefore, I think these Nalanda masters, like Nagarjuna and Chandrakirti, you see, these, in their writing, even Buddha's own sort of speech, some point they rejected. Although Buddha stated that, something for different purpose. So we should not accept that literally, because it goes against this reason, that reason. So everything, even Buddha's own teaching, you see, we must investigate. Now, I myself also, you see, do that, follow that pattern. So, for example, the Vasubandhu's sort of writing, Abhidharmakosa Karika, you see, mentioned about world, in the center, Mount Meru, and then world, America north, India south, Japan east, perhaps Australia, I don't know, then west. So that now no longer acceptable. World round. So I took the liberty, reject. Publicly, I mentioned that. Still, I hopefully, still I'm Buddhist. So these are very, very important. ཁྱེད་ཚོ་གོ་སོང་ང་། གང་ལྟར་འདི་སངས་རྒྱས་པའི་འགྲོ་སྟངས་འདི་གཙོ་བོ་ནཱ་ལེནྡྲའི་འགྲོ་སྟངས་འདིར་ལྟ། དེ་ལ་ཡང་རིགས་པས་དཔྱད་ནས་བརྟག་དཔྱད་བྱས་བྱས། ཨེ་ནི་རྒྱུ་མཚན་ལྡན་པ། རིགས་པའི་སྒྲུབ་བྱེད་ཡོད་པ། གནོད་པ་མེད་པ། ཨེ་ནི་དེ་ཕ་གི་བརྟག་དཔྱད་བྱས་ཡོང་དུས་ཙ་ནས་ར་འཕྲོད་མཁན་བྱུང་ན་དེ་ཁས་བླངས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ན་ཡང་། རིགས་པས་གནོད་ཡོང་མཁན། རིགས་པའི་སྒྲུབ་བྱེད་མེད་པ་ཅིག་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ། དགོས་པ་རྒྱུ་མཚན་གཞན་དག་ཅིག་ཡོད་རེད། བྱས་ནས། ཨ་ནི་དྲང་དོན་དུ་བཀྲལ་ནས་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བར་བཀྲལ་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག། ཧ་ལས་པ་རེད་ད། ད་ངས་ཡང་ནམ་རྒྱུན་རྟག་པར་དེ་ཟེར་གྱི་ཡོད། I never state Buddhism is best religion. So each individual person, because their mental disposition is in different religion, to individual case, most effective, most suitable, that's the best for him or for her. We cannot say generally this religion is best. We cannot say. So I never state Buddhism is best. However, the thinking, the way of approach about Buddhism, particularly the Nalanda tradition, you see, they investigate. So therefore, we should not follow Buddha Dharma with blind faith. Investigate thoroughly. Okay. Now your turn. Thank you, and thank you, Shirin Ebadi. And I request Jody Williams to address the gathering. This is my third visit to the TCV. It always amazes me. I think you can speak from there. I want to walk around. No. Oh, okay. Yes. Yes, your style. Thank you. He tells me because I am in his home, he is my boss. He also says that we must not accept things blindly. No man is my boss, not even you, my holiness. I just have a little question for the ladies. No offense, gentlemen. Boys always talk. Boys always answer the questions. Girls are always hiding. So I'm gonna, how old are you? How old? How old? 13. How old are you? 14. I can't get all of you girls, but I'll try. You're hiding your face, that's not gonna work. How old are you? 15. You look very young. How old are you? You're 13. Wow. You're gonna age really well. How old are you? 13. Thank you. I just wondered. Now maybe I'll try this thing, 'cause this is bugging me too. You see, Your Holiness, I don't like modern technology either. I asked the girls how old they were because as I was sitting and listening to His Holiness and my dear friend Shirin, I was wondering how old you were because I was thinking about my own childhood. And I'm speaking first to the girls here because As we know, much of history has considered men to be the most important and girls to be there to serve men. Since we must challenge everything, we must challenge that. And His Holiness has been a strong vocal supporter of challenging the fact that even though boys are cool, they are not better or more important than girls. True? When I was your age, when I was younger than all of you, especially, I was totally afraid of authority. Who would ever believe that I would turn out the way I have turned out? Challenging lies, working for human rights for everybody, having the privilege to have His Holiness as a friend, having the supreme honor to be invited here three times by His Holiness, to be with you all who are preserving your culture, your language, your dance, your song. You truly are the future of the culture of Tibet. It is very important, obviously, to take that seriously. Sometimes it may even feel like a great weight on your shoulders to have to carry that. But I hope you will not forget, even in the times when you are sick of carrying the heavy weight, that Tibetans in exile, that you young people who are the future of Tibet, His Holiness, really, really, really are an example to the world in the immediate footsteps of Mahatma Gandhi. The way you all have proceeded, despite all of the hardships, to preserve your culture, your language, and all of that logic that His Holiness keeps talking about. And by the way, I asked him if that logic book is in English, and he told me no. So I think you want to keep Tibetan logic as a secret weapon. Sometimes you may feel isolated here. And I don't mean just because it's windy roads on a mountain. Because China pressures Tibet so much, because it pressures His Holiness so much. Sometimes maybe here in the mountains you might feel like people forget you. Please, please know that that is not the case. Please know that around the world, people look to you for what you have accomplished despite 50 years of exile, by the strength with which you go forward, and for choosing nonviolence. We were talking about nonviolence the other day, and some people think that nonviolence is the response of the weak. I believe nonviolence is the response of the strong. It is very hard to live with oppression and not want to strike back. But when we really think about it and examine what happens when we use violence against violent oppression, we see that it destroys a culture. We see that it can destroy the future of a culture. And what you are accomplishing here is nonviolence and preservation of the treasure that is Tibetan culture, language, logic, and all of that. And I think that despite the difficulties that you face and have faced, what is accomplished here in Dharamsala and throughout India for you all and with you all is truly awesome. Truly awesome. And when I was little, as I said, I was afraid of things. His Holiness almost made me afraid of insects, because when one attacked me, he was so happy. I'm very confused about that happiness, Your Holiness. I think sometimes people look at somebody like me and think, "Oh, it's easy for her to say that. She's from America. It's very powerful." I will end with telling you a little bit about my story. I was born in a teeny village in the mountains in the north of my country. My mother and my father did not finish high school. Neither of my parents went to high school. By the time my mother was 24, she had four children. My oldest brother was born deaf and became a violent schizophrenic in my home. Yet, with that background, I had the support of my parents and my friends to dare to go out in the world and be what I, as a human being, chose to be. And that is why I was starting by speaking to the young women. Because I think for girls, it is harder. Things are changing for women and girls, but in my opinion, not fast enough. But I hope sometimes when you may feel like you cannot do whatever you want in the world as a girl or a woman, think of people like Shirin, who has challenged her entire political system. Think about people like me who came from poverty and yet has managed to help a little bit in the world. We all have choice, right? Like, you can choose to get bored and fall asleep here, 'cause we old people talk too much. We all make choices every single day, and that is part of our power as people. And we can choose an easy path in life, as many do, because it is hard to defend people around the world that you may never meet. But we also have the choice to have a bigger spirit and a bigger heart and dedicate ourselves, our mind, our body, as His Holiness was saying to Shirin and I at lunch, for the betterment of everybody. And you already have the example of what you are doing, as I said earlier, to preserve your culture, which is truly outstanding. You are fortunate. Many in exile do not have that. So with that basis, I imagine that many of you who come out of the TCV, and I'm gonna be watching the women, the girls, will help to change our world. It was a great thrill to be here with His Holiness to celebrate 25 years of his Nobel Peace Prize. It is truly wonderful that he chose the celebration to be on the day of the birth of Mahatma Gandhi. Many of us mourn the fact that he did not get the Peace Prize he deserved. But I believe he earned much more than that, Mahatma Gandhi, because he is the example of what you all are accomplishing here. He has the love of the world because he chooses, or chose, nonviolence. He chose to help people learn through his example that the only way to preserve one's beliefs and culture and future is through nonviolence. We are fortunate to have His Holiness, who has followed in that path and is the living example of that for us today. So I'm proud he will call me friend. I am proud that he invited Shirin and myself and the other women of the Nobel Women's Initiative who have sent their love, even if their bodies are not here, to share in the celebration of Mahatma Gandhi, His Holiness, and what all of you show the world every single day by the path of nonviolence that you have chosen, and the preservation of your culture, your language, your logic. Thank you for what you do. Thank you for, you can clap if you want to. So, I very much appreciate you two spoke from heart. I very much appreciate. You young girls and boys should sort of keep in your mind the things which they mentioned. Now I want to apologize. Now I want to go. The reason, my day, for example, this morning, 2 o'clock, I got up and some prayer in order to spend more time here. So now, 3 o'clock. So I would like to say good night. So now you are leaving tomorrow. So for the time being, goodbye. So we will see definitely different part of the world and together again. Now, a lot of nonsense. I say the nonsense is a talk. I'm looking forward that. So thank you. Thank you. ད་བྱས་ན་ང་ད་ང་འགྲོ་བཞག་གི་ཡིན། དེ་ག་དབྱིན་ཇི་ནང་ལབ་ཡ་དེ་རེད། རང་རྒྱུན་ཆར་ཅན་གྱི་ཆུ་ཚོད་3པ་ཙམ་ལངས་ཀྱི་ཡོད། ད་དེ་ཅིག་ཆུ་ཚོད་7པ་8པ་དེ་བ་ནས་ཅིག་ཡང་བྱེད་ཡག་འདྲ་བྱུང་བ་ཡིན་ན། ཨ་ནི་ཆུ་ཚོད་2པ་ཙམ་ལངས་ཀྱི་ཡོད། ད་རང་ཆུ་ཚོད་2པ་ལངས་པ་ཡིན། ཨ་ནི་ཁ་འདོན་བྱེད་ཡག་འདྲ་བྱས། ཨ་ནི་ཏོག་ཙམ་སྒོམ་བསམ་བཏང་འདྲ་བྱས། ག་ད་training of mind། ཅིག་meditation དེ་ཚོ་མིག་བཙུམ་བྱས་བསམ་བློ་ག་གེ་མ་བཏང་ང་འདུག་བསྡད་བསྡད་དེ་མ་རེད་ད། དེ་ཡང་ངས་ཀྲོག་ཀྲོག་ཅིག་བཤད་པ་ཡིན་ན་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་རྗེས་འབྲང་ཆགས་བསྡད་ཡོད་རེད། ག་དུས་ཡིན་ནའི་སྒོམ་རྒྱབ་ཟེར་ཙང་བསམ་བཏང་དཔྱད་པ་བྱས། ཨ་ནི་དཔྱད་དོན་དཔྱད་མཐར་ཕྲན་བུ་འཇོག་ཡ་འཇོག་སྒོམ། གཙོ་བོ་དཔྱད་སྒོམ་བྱེད་ཡ་དེ་གལ་ཆེ་ཤོས་རེད་པ། སེམས་ལ་དངོས་གནས་དྲང་གནས་འགུལ་སྐྱོད་ཐེབས་ཡ་དེ་དཔྱད་སྒོམ་བྱས་ནས་སེམས་ལ་འགུལ་སྐྱོད་ཐེབས་ཀྱི་མ་གཏོགས་འཇོག་སྒོམ་གྱི་འགུལ་སྐྱོད་ཐེབས་ཡ་ཡོད་མི་འདུག་བ། འཇོག་སྒོམ་མུ་སྟེགས་པ་དེ་འདྲས་ཀྱིས་དཔེ་ཏིང་ངེ་འཛིན་ཞེ་པོ་ཅིག་སྒོམ་ཐུབ་ཀྱི་ཡོད་རེད། ཤེས་སོང་ང་། ང་ཚོ་ད་བདག་མེད་པའི་ལྟ་བ་ཟེར་ཡ་དེ་ཚོའི་གྲས་དེ་དཔྱད་སྒོམ་བྱས་ནས་རྒྱུ་མཚན་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་འདུག་བྱས་ཡོང་དུས་ཨ་ནི་ག་ལེ་ག་ལེ་སེམས་ལ་འགུལ་སྐྱོད་ཐེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨ་དེ་གང་ལྟར་ཆུ་ཚོད་2པ་3པ་ནས་ཡར་ལངས་ཨ་ནི་ཅིག་བསམ་བློ་བཏང་བྱས་འདུག་བསྡད་ཀྱི་ཡོད་རེད། ས་ད་དགོང་དག་ད་ཆུ་ཚོད་3པ་4པ་དེ་བ་སླེབས་ཙ་ནས་ཨ་ནི་གཟུགས་པོ་དེ་ག་ལེ་ག་ལེ་ཨ་ནི་ཕྱེད་ཀ་རོའི་བཟོ་ཆགས་བྱས་འདུག་སེམས་ཉིད་ཁུ་ཁྲ་བྱས་ཙང་ད་ག་དགོངས་པ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you.